ཨ་ནི་སྐུ་ངོ་ད་སྐུ་ངོ་བསྐྱར་དུ་ད་རེས་ག་སོ་རེད། བོད་མི་མང་སྤྱི་འཐུས་སྐབས་18པའི་ཚོགས་གཞོན་འདུག་སེ་བདམས་ཐོན་བྱུང་བ་སོང་ཙང་ད་མ་འོངས་ལོ་ལྔའི་ནང་ལོགས་ལ་ཡང་སྐུ་ངོ་ཅིག་ག་འདྲས་རེད་ཟེར་གི་ན་ལས་དོན་གནང་ཕྱོགས་ད་དེ་དང་ལགས། ལགས། རྩ་བའི་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་འདི་ཚོ་ད་ཁྲིམས་སྒྲིག་གཞིར་བཟུང་ཕྱག་ལས་གནང་དགོས་གལ་ཆེ་ཆགས་བསྡད་རེད། ནས་དེའི་ཐོག་ནས་ད་ང་ཚོ་སྐབས་17སྐབས་སུ་ང་ཚོ་ལོ་ལྔ་གི་ལས་འཆར་གྱི་ད་ལྟ་NDI་མཉམ་དུ་ང་ཚོ་དེབ་ཅིག་བཟོས་ཡོད་རེད། ད་ཐབས་ཇུས་ཀྱི་ད་དེ་ཐོག་ནས་ང་ཚོ་ཅིག་འཆར་གཞི་བྱས་ནས་འོང་ལོ་ལྔ་ནང་ལོགས་ལ་དམིགས་བསལ་ག་རེ་བྱེད་དགོས་ཡོད་མེད་དེ་ཅིག་གཟིགས་ཡ་རེད། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་ཁྲིམས་བཟོའི་ལས་དོན་གྱི་ཐོག་ལ་ཡར་རྒྱས་གཏོང་དགོས་ཡ་ག་རེ་འདུག་ཨ་ནི་དེ་དང་ཆབས་ཅིག་ང་ཚོ་སྤྱི་འཐུས་ཀྱི་ལས་དོན་གཅིག་དེ་ད་ཕྱི་རྒྱལ་གྲོས་ཚོགས་མཉམ་དུ་འབྲེལ་བ་བྱེད་ཡ། ཨ་ནི་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་འཚོགས་ཡ་དེ་ཚོ་ཐོག་ལ་ད་ང་ཚོ་ད་ཚོགས་གཙོ་མཉམ་དུ་གོ་བསྡུར་བྱས་ནས་ང་ཚོ་རིམ་པས་དེའི་ཐོག་ལ་ནི་ཕྱག་ལས་གནང་དགོས་ཡ་གལ་ཆེ་ཅིག་ཆགས་བསྡད་རེད། ད་ཚོགས་གཙོ་ཚོགས་གཞོན་དེ་གཙོ་བོ་ང་ཚོ་གྲོས་ཚོགས་གཙོ་སྐྱོང་བྱེད་མཁན་རེད། ནི་དེའི་ནང་ད་མཉམ་རུབ་བྱེད་མཁན་དེ་ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེད། ཨ་ནི་འཛིན་སྐྱོང་རེད། ད་ང་ཚོ་ཚང་མ་དང་འབྲེལ་བ་ཆགས་བསྡད་རེད། དེ་ད་ང་ཚོ་ལོ་ལྔ་དེ་དངོས་གནས་ཀྱི་ད་ཅིག་བོད་རྩ་དོན་གྱི་ཐོག་ལ་ཐུགས་ཕན་གསོས་པ་ཡག་པོ་ཅིག་ཡོང་ཡས་ཀྱི་ད་ང་ཚོ་རེ་བ་དེ་འདྲ་ཞུ་གི་ཡོད། ལགས་སོ། ལགས།